འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བདག་ལ་དེ་ལྟར་བཀའ་དྲིན་ལྷག་པར་དུ་ཆེ་བ། བསམ་ཡས་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་གསུམ་རྡོ་རྗེ་འཆང་གི་མཚན་ལོངས་སུ་བསྟན་འཛིན་དགེ་ལེགས་རྒྱ་མཚོ་དཔལ་བཟང་པོ་མཆོག་དང་། ཕྱག་གི་ཕྱི་དགེ་ལེགས་རྡོ་སོགས་རྣམ་པ་ཚང་ལ་གུས་ཕྱག་སྔར་གཏོང་ཐོག་ནས། འདི་གར་ཕེབས་པའི་སྤྲུལ་པའི་སྐུ་རྣམ་པ་དང་། དེ་ག་ནང་བཞིན་བཀའ་རམས་པའི་དགེ་བཤེས་གཉེན། ནས་བླ་རུང་རྒན། འདུས་མང་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་འདི་ཚོགས་ཆུང་དེ་དེ་ནས་རྒན་གྱི་བླ་རུང་གི་ངེས་པ་དེ་དེ་དགོས་རེད་ཟེར་དུས་སུ་བཀའ་ཕེབས་སོང་། དེ་ནས་ད་ལྟ་ཨ་ནི་རྒན་དེ་ཚོ་ལ་དེ་བྱུང་ན་ད་ཡག་པོ་ཡོད་རེད། ང་ཚོ་དེ་ཚོགས་ཆུང་དེ་གི་ཅི་བྱེད་ཡ་ཡིན་དུ་ག་ཡོད་མ་རེད་ཞུས་པ་ཡིན་ཏེ། ཨ་ནི་རྒན་ཡིན་ངེས་པ་དེ་དེ་དགོས་རེད་ཅེས་འོ་འདུག་གསུངས་འདུག་དེ་ནས་ད་ག་དུས་ནས་རྒན་དེ་ཚོ་ལབ་དེ་ན་ཚེ་ནི་ཁྱོད་རང་ཚོ་སྦྱོང་བརྡར་གྱི་ཆེད་དུ་མ་བསྡད་བཞག་ན་ཨ་ནི་ཡག་པོ་འདུག་ཟེར་ནས་འོ་འདུག་ཞུ་གི་འདུག་དེ་ནས་ད་དེ་ནས་མ་མི་ད་དགེ་རྒན་ཅིག་ནས་འདི་དགོས་རེད། ངས་མ་ང་གི་ས་ཆ་དང་པོ་འདི་དགོས་འདུག་ཟེར་ན་ད་བླ་རུང་རྒན་ནས་འདུག་ཟེར་ནས་གསུངས་འདུག་དེ་ནས་བཀའ་གསུང་ལ་ལ་ལ་ཅིག་ནས་ཡོད་པ་ཡིན་ཟེར་ཞུ་ཡ་ཡིན། དེ་ནས་ཨ་ནི་ད་རེས་དེ་ཡིན་མ་གཙང་ཤོག་གྲུ་བཞང་བྱེད་མཁན་འདི་ལ་མི་ཟླ་བཞི་འོ་འདུག་ཟེར་ད་ལོ་གཅིག་ན་ཨ་ནི་བགྲོ་གླེང་གཉིས་ཡོད་པའི་ནང་ནས་གཅིག་འདི་ལ་གཙང་ཤོག་ཡོད་པ་དང་གཅིག་ལ་གཙང་ཤོག་མེད་པ་ལོ་ཞིག་ཡིན་ས་རེད། དེ་ཡིན་དུས་གང་ལ་ད་ད་རེས་དེ་གཙང་ཤོག་དེ་མ་གྲུ་བཞང་བྱེད་མཁན་དེ་མི་ཟླ་བཞི་འདུག་ཟེར་འདུག་དེ་ནས་དེའི་ནང་ལ་ཨ་ནི་ཕ་ཆེན་བདེན་གཉིས་བདེན་བཞི་སྐྱབས་གསུམ་རིགས་འདུག་ཟེར་རེད་ཤག་དེ་ནས་ད་དེ་མ་གྲུ་བཞང་བྱེད་ཡ་དང་པོ་གཞུང་གོང་རིམ་བྱས་ནས་མ་འོ་འདུག་ཟེར་ནས་གྲུ་བཞང་བྱས་ནས་ཡག་ས་རེད་འདུག་བསམ་སོང་རེད་བ། དེ་ནས་ད་ལྟ་ཨ་ནི་ད་གྲུ་བཞང་མ་བྱེད་ཡ་དེ་སྐར་མ་10་10་འོ་འདུག་ཟེར་ནས་བཟོ་གི་ཡིན། ཨ་ནི་སྐར་མ་1་གི་ནང་ལ་ཨ་ནི་མཇུག་ད་ལྟ་མཇུག་སྒྲིལ་བ་ཡིན་ནོ་ནོ། ཨ་ནི་ད་དང་པོ་དེ་མི་གཅིག་ལ་དྲི་བ་གཏོང་མཁན་མི་གཉིས་གཉིས་འདུག་ཟེར་ཡོད་རེད། ད་མི་གཉིས་གཉིས་དྲི་བ་གཏོང་མ་ཚར་བར་དུ་ཨ་ནི་སུ་ལ་འདུག་ཟེར་གོ་སྐབས་མ་བྱིན་རོགས་གནང་། ཨ་ནི་མི་གཉིས་ཀྱིས་དྲི་བ་གཏོང་ས་དེ་ལན་རྒྱབ་ཚར་དུས་དེ་ནས་མ་སུ་ལ་གོ་སྐབས་ཕུལ་ཡིན་ཟེར་ཞུ་ཡ་ཡིན། དེ་ནས་ད་དང་པོ་གཙང་ཤོག་གྲུ་བཞང་བྱེད་མཁན་དེ་ཨ་ནི་དགེ་ལེགས་ཐེག་མཆོག་དང་ཨ་ནི་དགེ་ལེགས་འབྲས་ལྗོངས་གཉིས་པོ་དེ་ཕེབས་རོགས་གནང་ཞུ་ཡ་ཡིན། གང་གི་ཐུགས་རྗེས་ཤིན་ཏུ་སྤྲོས་བྲལ་མི་གཡོ་ཞིང་། མཐར་ཐུག་ཡོ་བ་ཀུན་གྱི་སྲུང་མའི་གྲུ་ཆར་གྱིས། གདུལ་བྱ་ཞི་དུལ་ཞིང་དང་ཡོན་ཏན་ལོ་ཏོག་རྣམས། སྐྱེ་དང་མི་སྐྱེ་ཞིང་ལ་རྟག་ཏུ་ཕྱག་བགྱི་འོས། ཞེས་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་གི་བཤད་གྲྭ་བགྲོ་གླེང་ཆེན་མོ་འདིར་དངོས་སུ་ཆེད་དྲངས་པའི་བདག་ལ་དུས་གསུམ་རྒྱལ་བ་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བ་མཆོད་མེ་བྱང་ཆུབ་ཆོས་གླིང་གི་སྤྲུལ་སྐུ་སྒོ་གསུམ་རྡོ་རྗེ་འཆང་། རྗེ་བཙུན་ངག་དབང་བསོད་ནམས་བསྟན་འཛིན་དགེ་ལེགས་རྒྱ་མཚོ་དཔལ་བཟང་པོ་མཆོག་དང་། ཡོན་གྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་དགེ་ལེགས་བུ་མཛོད་མཆོག་དང་། དཔེ་ཁྲིད་རྒན་རྣམ་པ་གསུམ་དང་། བགྲོ་གླེང་འདིའི་གཙོ་སྐྱོང་བ་དང་། གཞན་ཡང་བླ་སྤྲུལ་དང་དགེ་བཤེས། བཀའ་རམས་དགེ་བཤེས་དང་གདུལ་བྱ་མང་དང་བཅས་པ་ལ་སྒོ་གསུམ་གུས་ཕྱག་དང་བཅས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་དེ་རིང་གི་ང་རང་གི་ཨ་ནི་གཞུང་ཆེན་དེ་ད་བདེན་གཉིས་ཆགས་ཡོད་རེད། ད་བདེན་གཉིས་བཤད་ཡོང་དུས། དང་པོ་དེ་ཨ་ནི་ཉན་ཐོས་སྡེ་པའི་ལུགས་བཤད་པ་དང་། ཐེག་ཆེན་པའི་ལུགས་བཤད་པ་གཉིས། དང་པོ་ལ་བྱེ་བྲག་སྨྲ་བའི་འདོད་པ་དང་། ཨ་ནི་མདོ་སྡེ་པའི་འདོད་པ་གཉིས་ཡོད་རེད། ཨ་ནི་དང་པོ་བྱེ་བྲག་སྨྲ་བའི་འདོད་པ་དེ། ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད་བཤད་དུས་ཙམ་པ་ལ། རྩོམ་པའང་བློ་ཡི་ཆ་ཤས་གཞན་སེལ་བའི་སྒོ་ནས་དེ་བཞིན་གྱི་བློ་དུ་དུ་རེ་བའི་ཆོས། བྱད་བཞིན་ནི་བུམ་པ་དང་བུམ་པ་ནང་གི་ཆུ་ལྟ་བུ་ལོ། ཨ་ནི་རྩོམ་པའང་བློ་ཡི་ཆ་ཤས་གཞན་སེལ་བའི་སྒོ་ནས་དེ་བཞིན་གྱི་བློ་དུ་དུ་མི་རེ་བའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད། བྱད་བཞིན་ནི་རྡུལ་ཕྲན་སོགས་ཀྱི་ཆ་མེད་དང་ཤེས་པ་རྡུལ་གྱི་ཆ་མེད་ལྟ་བུ་ཞེས། ཨ་ནི་མདོ་སྡེ་པའི་ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་མཚན་ཉིད་དེ་ད་ལྟ་ཐུབ་པས་བརྟག་བྱ་མ་ཡིན་པ་ཡུལ་རང་གིས་མཐོང་བ་མ་ཡིན་པའི་དོན་ལ་ཡིད་ངོ་ནས་གྲུབ་པ་དེ་དོན་དམ་བདེན་པའི་མཚན་ཉིད་ལ་དོན། བྱད་བཞིན་ནི་དོན་དམ་པར་དོན་བྱེད་ནུས་པའི་ཆོས་དེའི་བྱད་བཞིན། ཐུབ་པས་བརྟག་བྱ་དང་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་དང་དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་དེའི་བྱད་བཞིན། ད་ཨ་ནི་གཉིས་པ་ཐེག་ཆེན་པའི་ལུགས་ལ་བདེན་གཉིས་ཀྱི་དབྱེ་གཞི། ཨ་ནི་སོ་སོ་ཡི་མཚན་ཉིད། ཨ་ནི་བདེན་གཉིས་དངོས་གཅིག་དང་ཐ་དད་ཅེས་པ་ཨ་ནི་གསུམ་ཞིག་ཡོད་རེད། དང་པོ་བདེན་གཉིས་ཀྱི་དབྱེ་གཞི་ཞིག་ཡོད་དུས་ཨ་ནི་ཤེས་བྱ་བདེན་གཉིས་ཀྱི་དབྱེ་གཞི་ཞིག་རེད། དེ་ལ་བཞག་དགོས་དེ་ཡང་ག་རེ་ལབ་ན། ད་ལྟ་བོད་སྔ་རབས་པ་ཁ་ཅིག་གིས་དོན་དམ་བདེན་པ་ལ་སོགས་པ་ཤེས་བྱ་མ་ཡིན་པ་དང་། ཡང་བསྐྱར་བུམ་པ་དང་། དེ་བཞིན་ཀུན་རྫོབ་པའི་ཆོས་ལ་སོགས་པ་དེ་ཤེས་བྱ་མ་ཡིན་གྱི་ནི་བཞེད་པ་ཁག་གཉིས་འདྲ་པོ་ཅིག་སླེབས་འདུག་དེ་ལྟར་ནི་དང་པོ་དོན་དམ་བདེན་པ་ཤེས་བྱ་མ་ཡིན་པའི་དོན་དེ་ཡང་། སྤྱོད་འཇུག་ནང་ལ། མདོ་དང་ནི་ཀུན་འབྱུང་དང་ནི་མདོ་དང་དེ། དེ་ཉིད་བདེན་པ་གཉིས་སུ་འདོད། མདོ་དང་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་འབྱུང་བདེན་པ་ཡོད། བློ་ནི་ཀུན་འབྱུང་བདེན་པ་ཡིན་པར་གསུངས། ཞེས་སོགས་ཀྱི་གཞུང་དེ་ཡི་ནི་འགྲེལ་པ་བྱེད་ཀྱི་འདུག་དེའི་དོན་རང་རེའི་ཡིག་ཆ་ནང་ལ་མདོ་དང་བདེན་པ་དེ་ཤེས་བྱ་མ་ཡིན་པའི་དོན་མ་རེད། འདི་བློ་ཡི་སྤྱོད་ཡུལ་མ་ཡིན་ཞེས་པའི་དོན་མ་རེད། འོ་ན་ག་རེ་རེད་ལབ་སོང་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་མ་ཡིན་པ་ཞེས་གསུངས་འདུག་ཨ་ནི་ཕར་ཕྱོགས་ཀུན་འབྱུང་བདེན་པ་ཤེས་བྱ་མ་ཡིན་སྐད་ཀྱི་ད་ལ་ཁ་ཅིག་ཅིག་སླེབས་འདུག་ད་ཕར་ཕྱོགས་དབུ་མ་དགག་བྱ་ནང་ལ། མིག་དང་རྣ་བ་རྣམས་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་འདི་དག་དབང་པོ་ཅན་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ། ཞེས་སོགས་ཀྱི་གཞུང་འདི་ཡི་དོན་ཡང་ཐོན་ཡོད་འདུག་དེ་ཚད་མ་ཡིན་ཟེར་ན་མདོ་དང་དཔྱོད་བྱེད་ཀྱི་ཚད་མིན་ཡིན་དགོས་རེད། མདོ་དང་དཔྱོད་བྱེད་ཀྱི་ཚད་མིན་གྱིས་མ་རྟོགས་པ་ཡིན་ན་མེད་པ་བྱེད་དགོས་རེད་འདྲ་བ་ཅིག་སླེབས་ཀྱི་འདུག་ཨ་ནི་ད་གལ་སྲིད་ཨ་ནི་མིག་ཤེས་དང་རྣ་ཤེས་དང་དེ་ཚོ་དེ་ཚད་མ་ཡིན་པ་ཡིན་ན་ཨ་ནི་འཕགས་པའི་ལམ་དེ་ཚོ་དེ་དགོས་ཡ་མི་འདུག་འདྲ་བ་ཅིག་སླེབས་འདུག་བསམ་པ་ལ། ད་འདི་གི་དོན་བྲིས་འདུག་ད་ཀུན་འབྱུང་མིག་ཤེས་ལ་སོགས་པ་དེ་རང་གི་གནས་ལུགས་མཐར་ཐུག་དེ་ལ་ཚད་མ་ཡིན་པ་ཡིན་ན་ཨ་ནི་འཕགས་པའི་ལམ་དེ་ཚོ་དེ་དགོས་ཡ་ཡོད་མ་རེད་ཞེས་པ་དོན་སྤྲད་དགོས་འདྲ་བོ་ཅིག་སྤྲད་ཀྱི་འདུག་གཉིས་པ། སོ་སོའི་མཚན་ཉིད་དང་སོ་སོའི་མཚན་ཉིད་བཤད་ཡོད་འདུག་ད་ཀུན་འབྱུང་བདེན་པའི་མཚན་ཉིད་དང་དོན་དམ་བདེན་པའི་མཚན་ཉིད། ད་ང་ཚོའི་ཡིག་ཆ་ནང་ལ་ཀུན་འབྱུང་བདེན་པ་དང་དོན་དམ་བདེན་པའི་མཚན་ཉིད་ལ་སོགས་པ་མེད་པ་བཤད་འདུག་ཡང་གཞུང་གཞན་པ་ད་ལྟ་སྟོང་ཐུན་དང་རྟོག་གེ་སྣང་བ་དང་ཨ་ནི་ད་གཞུང་མང་པོ་ཅིག་ནང་ལ་ཀུན་འབྱུང་བདེན་པའི་མཚན་ཉིད་དང་དོན་དམ་བདེན་པའི་མཚན་ཉིད་ལ་སོགས་པ་དེ་ཡོད་པ་དེ་གསུངས་བཞག་འདུག་དེ་ལྟར་གསུངས་པ་དེ་ཡང་ང་ཚོ་ཡི་འདུག་ཆོས་དོན་དམ་བདེན་པའི་མཚན་ཉིད་དང་ཆོས་ཀུན་འབྱུང་བདེན་པའི་མཚན་ཉིད་ལ་དགོངས་དགོས་ཡོད་ས་རེད། ཨ་ནི་ཀུན་འབྱུང་བདེན་པ་དང་དོན་དམ་བདེན་པའི་མཚན་ཉིད་མེད་པ་ཡིན་ཟེར་ན། ཨ་ནི་བསམ་བློ་བཏང་ས་དེ་ག་འདྲ་འདྲ་བོ་སླེབས་ཀྱི་འདུག་ལབ་ཟེར་ན། ཆོས་ཀུན་འབྱུང་བདེན་པ་ཆོས་ལྟར་ན་ཀུན་འབྱུང་བདེན་པ་རྟོགས་དགོས་འདུག་ཀུན་འབྱུང་བདེན་པ་ཡིན་མཁན་གྱི་དོན་ན། དེ་ལྟར་རྟོགས་དགོས་པ་དེ་ཡང་ཡིག་ཆ་ནང་ལ་ག་འདྲ་ལབ་ན། སྟོང་ཉིད་རྟོགས་མ་མྱོང་བའི་ཕྱོགས་མཐུན་གྱི་ཡུལ་ཅན་མངོན་སུམ་ཚད་མས་ཀྱིས་ཀུན་འབྱུང་བདེན་པ་རྟོགས་བཞག་ག་རེ་བྱས་ནས་ལབ་ཟེར་ན་དེའི་གཞལ་བྱར་གྱུར་པའི་དོན་དམ་བདེན་པ་མེད་པའི་ཕྱིར་རེད། ད་སྟོང་ཉིད་ཀྱི་བློ་ག་འདྲས་ཅིག་ཡིན་པ་ཡིན་ཟེར་ན་ཁྱོད་ཀྱི་གཞལ་བྱར་གྱུར་པའི་དོན་དམ་བདེན་པ་མེད་པ་ཡིན་ཟེར་ན་ཀུན་འབྱུང་བདེན་པ་དེ་རྟོགས་དགོས་པ་དེ་དེ་གིས་སྒྲུབ་ཐུབ་འདུག་ང་ཚོ་ཡིག་ཆ་གི་ཡང་བསམ་བློ་བཏང་ས་དེ་ད་ལྟ་དཔེར་ན་ག་ས་འདི་ཡིན་ས་རེད། རྣམ་འགྲེལ་ནང་དེ་གཞལ་བྱ་ཉིད་ཀྱིས་ཚད་མ་ཉིད་ལབ་ཡག་གི་གཞུང་དེ་ཡིན་ས་རེད། འདི་གི་སྒྲུབ་ཡིན་ས་རེད་དེ་འདུག་ཨ་ནི་ད་ལྟ་དེ་ཉིད་དོན་དམ་བདེན་པ་དང་ཀུན་འབྱུང་བདེན་པའི་མཚན་ཉིད་དེ་ད་ལྟ་འདི་ཡི་གེ་ནང་བཀོད་བཞག་ཡོད་རེད། ཨ་ནི་ད་ལྟ་ཡིག་ཆ་ནང་ལ་ད་ལྟ་དོན་དམ་བདེན་པའི་མཚན་ཉིད་བཞག་ཡོད་དུས་ཙམ་པ་ཆོས་གང་ཉིད་རྙེད་པའི་ཚད་མ་ཆོས་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མིན་གསུངས་པ་དེ་དོན་དམ་བདེན་པའི་མཚན་ཉིད་བཞག་པ་ཡིན་ཟེར་ན། ཨ་ནི་དོན་དམ་པར་སྐྱེ་བ་མེད་པ་དེ་ཚོ་ཡང་དོན་དམ་བདེན་པ་ཆགས་མ་ཆགས་ག་ཡིན་ཟེར་ན། ཁོ་དོན་དམ་པར་གྲུབ་པའི་སྒྲུབ་བྱེད་ཆགས་བསྡད་རེད། དོན་དམ་པར་གྲུབ་པའི་སྒྲུབ་བྱེད་ཡིན་པ་ཡིན་ན་དོན་དམ་བདེན་པ་མ་ཡིན་པ་ཅིག་དགོས་མ་རེད་པས། མི་དགོས་ཡིན་ཟེར་ན། དབུ་མ་སྤྱི་དོན་ནང་ལ་ག་རེ་གསུངས་ཡོད་རེད་ལབ་ཟེར་ན། བདག་དང་གཞན་ལས་སྐྱེ་བ་མེད་པ་དེ་ཚོ་དེ་དོན་དམ་བདེན་པ་མ་རེད། མ་ཡིན་པའི་སྒྲུབ་བྱེད་དེ་ལ་ག་རེ་བཀོད་འདུག་ལབ་ཟེར་ན། དེ་ལྟར་མ་གྲུབ་པ་དེ་དོན་དམ་བདེན་པ་མིན་ཏེ། དེ་ཁོ་ན་ཉིད་དང་། དེ་ལྟར་གྲུབ་པ་འཛིན་པ། དེ་ལྟར་གྲུབ་པ་འཛིན་པ་ནི། ཨ་ནི་བདེན་འཛིན་མ་ཡིན་མ་རེད། གང་ཡིན་ཟེར་ན། བདག་དང་གཞན་ལས་དེ་དོན་དམ་པ་མྱུ་གུ་དོན་དམ་པ་སྐྱེ་བ་མེད་པར་གྲུབ་པའི་ཞེ་ན་འདུ་ནི་འདུ་བྱེད་སྐུ་ཞབས་འགྲོ། ད་དེ་འདུ་བྱེད་གསུངས་པ་ལ། ད་ད་རང་ཡིན་ས་མ་རེད། ད་ཐོ་འདི་གི་དོན་དེ། ཨ་ནི་བདག་དང་གཞན་ལས་སྐྱེ་བ་མེད་པར་སྒྲུབ་པར་བྱེད་པའི་རྟགས་ལ་བརྟེན་ནས་མྱུ་གུ་དོན་དམ་པར་མི་སྐྱེ་བར་སྒྲུབ་པའི་རྟགས་དེ་དོན་དང་ཐ་སྙད་གཉིས་ཀ་སྒྲུབ་པར་བྱེད་པའི་རྟགས་ཡིན་པ་ཡིན་ཀྱང་དོན་དང་ཐ་སྙད་གཉིས་ཀ་སྒྲུབ་པར་བྱེད་པའི་རྟགས་དེ་ལ་ངེས་པར་དུ་མཚན་ཉིད་དང་མཚོན་བྱ་ལ་སོགས་པ་དེ་རྟགས་སུ་བཟུང་དགོས་མ་རེད། དེ་མ་བཟུང་གོང་དུ་ཨ་ནི་ཁོ་ཏག་ཏག་ཆོས་ཀྱི་རྟགས་ཤིག་བཞག་བྱས་ནས་ཁོ་སོང་ན་ཏག་ཏག་ཆགས་འགྲོ་ཡིན་ས་རེད། དེ་མ་ཡིན་ན། ཨ་ནི་དེ་ཉིད་དངོས་པོ་གཅིག་དང་ཐ་དད། ཐ་དད་བཤད་པ་ཡིན་དུས་དེ་ཉིད་དངོས་པོ་གཅིག་ལ་ལྡོག་པ་ཐ་དད་རེད། གལ་སྲིད་དེ་ཉིད་དངོས་པོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་པ་བྱས་དེ་ཉིད་དངོས་པོ་ཐ་དད་ཐུབ་པ་ལ་གོ་དོན་གནས་བྱེད་པའི་རིགས་པ་ཞིག་ནོར་བ་རེད་ལ། ཨ་ལས་དང་པོ། དེ་ཉིད་དངོས་པོ་གཅིག་ལ་ལྡོག་པ་ཐ་དད་རེད། དེ་ལྟར་ཡིན་པ་དེ་ཡང་རྗེ་མི་ལྟར་སྣང་ཞིག་རེད་ལབ་ནས་གསུངས་འདུག་ ད་དེ་ང་རང་བསམ་ཚུལ་བྱས་པ་ཡིན་ན་བྱས་མི་རྟག་ལ་ཞེས་རེད་ལ་གསུངས་པ་ལ། བྱས་པ་ཡིན་ན་མི་རྟག་པ་ཡིན་མི་ཆགས་མི་རྟག་པའི་ངོ་བོར་འགྲོ་ཡ་དང་མི་རྟག་པ་བྱས་པའི་ངོ་བོར་འགྲོ་ཡ་དེ་འདྲའི་རང་བསམ་བློ་བཏང་ཡ་བསམ་པ་དེ། ནི་དོན་དམ་བདེན་པ་རང་ཉིད་གྲུབ་ཆ་ནས་ཁོ་ཐ་སྙད་དུ་ཡོད་པའི་ངོ་བོར་འགྲོ་ཡ་དང་ཁོ་ཐ་སྙད་དུ་ཡོད་པ་དེ་གྲུབ་ཆ་ནས་ཨ་ནི་བདེན་མེད་ཀྱི་ངོ་བོར་འགྲོ་བ་ཡིན་པ་ཡིན་ཙང་། ཨ་ནི་ད་བྱས་མི་རྟག་ན་ཞེས་རེད་ལ་བསམ་བློ་བཏང་ས་འདུག་ཟེར་ནི་ཡིན་ས་རེད། ཨ་ནི་ཐ་དད་དུ་འདོད་པ་ལ་གོ་དོན་ནི་ཕྱེད་པའི་རིགས་པ་ཞེས་ཞེས་ནོད་ཨ་ནི་གསུངས་འདུག་ཨ་ནི་འདི་ཉིད་ཨ་ནི་ཡང་བསྐྱར་འདི་ཉིད་ངོ་བོ་ཐ་དད་དུ་འཛིན་མི་འཛིན་པ་དེ་ཡིག་ཆ་ནང་ལ་ཨ་ནི་ཉེ་རིང་རེད་ལ་ནི་གསུངས་ཤག་ཨ་ནི་འདི་ཉིད་གཞི་གཅིག་ཏུ་འདོད་དུ་མི་རུང་བ་འཛིན་མི་འཛིན་པ་དེ་ཤེས་རིག་ལ་ནི་གསུངས་དང་། ད་འདི་ཉིད་གཞི་གཅིག་ཏུ་འདོད་དུ་མི་རུང་བ་འཛིན་མི་འཛིན་པ་དེ་ཤེས་རིག་ཏུ་གསུངས་དགོས་ཡ་དེ་རང་ང་ཁོ་རང་ཨ་ཤོ་མཐར་གཏུགས་ས་དེ་བདེན་པར་གྲུབ་པ་ལ་ཐུག་གི་འདུག་དཔེར་ན། འདི་ཉིད་གཞི་གཅིག་ཏུ་འདོད་དུ་མི་རུང་བ་འཛིན་པ་ལ་བརྟེན་ནས་རང་རྒྱུད་ལ་ལྡན་པའི་གང་ཟག་གིས་བདེན་པར་གྲུབ་པ་ལ་སོགས་པ་དང་ཁས་ལེན་པར་འཇུག་པ་ཡིན་པ་ཡིན་ཙང་ཁོ་བདེན་པར་གྲུབ་པ་ལ་ཐུག་སྟངས་དེ་འདུག་ཅེས་ནས་ཡིན་ས་རེད། ངེས་པར་དུ་བདེན་པར་གྲུབ་པ་རང་དེ་འཛིན་དགོས་ཡ་ས་མ་རེད། བདེན་འཛིན་ཡིན་ན། འོ་ན་ཁོ་བདེན་འཛིན་ཡིན་པ་ཡིན་ན་ཁོ་བཀག་སོང་ན་བདེན་མེད་ཀྱི་དོན་འགྲུབ་དགོས་རེད་པས། མུ་ག་ལ་སོང་ན་ཨ་ནི་ཐ་སྙད་ནང་ལ་ག་ལ་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱོད་སོགས་དང་ཆ་མེད་ཀྱི་དངོས་པོ་དང་རང་བཞིན་ཁྱད་པར་གསུམ་སྟེ། དེ་དག་གྲུབ་སོང་ན་བདེན་པར་གྲུབ་པ་འཕེན་དགོས་ཀྱི། དེ་དག་གྲུབ་པ་འཛིན་པའི་བདེན་འཛིན་གྱི་དོན་མིན་ཏེ། དེ་དག་བཀག་ཀྱང་བདེན་མེད་ཀྱི་དོན་མི་འགྲུབ་པའི་ཕྱིར་ཞེས་གསུངས་འདུག་ཨ་ལ་སོང་ན། འདི་སྐྱོན་ཡོད་ས་མ་རེད་དེ་གི་འདུག་འདི་གི་དོན་དེ་ག་རེ་ལབ་སོང་ན། བདེན་མེད་ཀྱི་དོན་ལབ་ན་ག་འདྲས་ཅིག་ལ་ངོས་བཟུང་དགོས་རེད་ལབ་སོང་ན། ཁོ་རང་གིས་ད་དཔེར་ན། བདེན་པ་གང་སྒྲོ་འདོགས་ས་ཁྱད་གཞི་གང་ལ་དམིགས་ནས་བདེན་པ་སྒྲོ་འདོགས་ས་ཀྱི་བཀག་པ་དེ་ལ་བདེན་མེད་ཀྱི་དོན་ལ་འདི་འདྲ་ཞིག་བྱ་དགོས་པ་མ་གཏོགས། བདེན་པ་གྲུབ་བདེན་པ་འཛིན་པའི་བདེན་འཛིན་ཡིན་ཕྱིན་ཆད་ལ་འདི་གི་ཞེན་ཡུལ་གྱིས་སྟོང་བ་དེ་ལ་བདེན་མེད་ཡིན་དགོས་ཞེས་པའི་དོན་མ་རེད། དེ་འདྲས་ཅིག་འགྲེལ་དགོས་ཡིན་ས་རེད། ཐ་མ་དེ་ལ། ཨ་ནི་བསྔོ་བ་དེ་སེམས་ཅན་གཞུང་ལུགས་ཆུ་གཏེར་ཆེན་པོའི་དོན་ཤོད་ཅིག་ཐུབ་པའི་བསྟན་བཅོས། དེ་ལས་བྱུང་བའི་དེ་ཉིད་རྣམ་གཞག་ལ། ཅུང་ཟད་དཔྱད་པའི་དགེ་ལས་གང་མཆིས་པ། སྒྲོ་སྐུར་སྐུར་ཞེན་བྱེད་པའི་གྲོགས་ཅན་དང་། ཐབས་ཤེས་སྙིང་རྗེས་བསྐྱེད་པའི་སྦྱོར་བཞི་པ། ཐོས་བསམ་སྒོམ་པའི་ཞགས་ལ་རབ་བརྟེན་ནས། འདོད་པའི་སྦྱོར་བ་ཡས་མི་ཤེས་རབ་ཀྱི་ངོ་། ད་དེ་དངོས་འགལ་ཡིན་སོང་ན་སྤྱི་རྣམ་བཅད་ལ་ག་ལ་སྤྱི་ཡོངས་བཅད་ལ་འགྲོ་དུས་སྐབས་སུ་སྤྱི་ཆོས་དེ་རྣམ་བཅད་ལ་ཁེགས་དགོས་རེད་ཅེས་དགོས་ར། ད་དངོས་འགལ་ལ་ད་དེ་ཡིན་སོང་ན་མཐོང་ལམ་བར་ཆད་མེད་ལམ་གྱི་ངོ་ལ་ག་ལ་དོན་དམ་བདེན་པ་དེ་ག་ལ་སྟོང་ཉིད་དེ་ནི་དོན་དམ་བདེན་པ་ཡོངས་བཅད་ལ་འགྲོ་ཡོང་དུས་སྐབས་སུ་སྟོང་ཉིད་དེ་ནི་ཀུན་རྫོབ་བདེན་པ་ག་ལ་ཡིན་པ་རྣམ་བཅད་ལ་ཁེགས་ཀྱི་རེད་ཁེགས་མ་རེད། གལ་སྲིད་སྟོང་ཉིད་དེ་ནི་ཀུན་རྫོབ་བདེན་པ་ཡིན་པ་རྣམ་བཅད་ལ་ཁེགས་སོང་ན། དེ་ཁོ་ཡི་སྟོང་ཉིད་དེ་ནི་ཀུན་རྫོབ་བདེན་པ་མ་ཡིན་པ་རྟོགས་ཡོད་རེད་རྟོགས་མ་རེད། གལ་སྲིད་དེ་རྟོགས་མ་ལབ་ན་སྟོང་ཉིད་དེ་ཀུན་རྫོབ་བདེན་པ་རྣམ་བཅད་ལ་ཁེགས་ཚུལ་དེ་ག་རེ་བྱ་བ་བློ་དེ་ཡི་ངོ་ལ། སྟོང་ཉིད་བདེན་མེད་རྟོགས་པའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་སྟོང་ཉིད་བདེན་མེད་རྟོགས་ཡོང་དུས་ཙམ་པ་ལ་སྟོང་ཉིད་ཀུན་རྫོབ་བདེན་པ་ཁེགས་རེད་ཁེགས་མ་རེད། ཁེགས་པ་ཡིན་སོང་ན་སྟོང་ཉིད་ཀུན་རྫོབ་བདེན་པ་མ་ཡིན་པ་དེ་རྟོགས་རེད་རྟོགས་མ་རེད་ལབ་དེ་ཡང་། ད། སྟོང་ཉིད་ཀུན་རྫོབ་བདེན་པ་མ་ཡིན་པ་དེ་ད་རྟོགས་ཡིན་ས་རེད། ད་སྟོང་ཉིད་ཀུན་རྫོབ་བདེན། དེ་དེ་ན། རེད་དེ་ཡིན། ཚང་མ་ལ་གུས་སུ་འབུལ་བའི་ཞུ་བ་དེ་ལས་གྲུབ་པ་མཐའ་ཡས་དྲི་བ་ཁ་ཤས་ཅིག་ཞུ་རྒྱུ་ཡིན་ན་ཡོད། དུ་བ་བུམ་པའི་ཞབས་ལ་སོགས་པ་ཆ་ཤས་སོ་སོ་ནས་ཤེས་ནས་འདི་ཆ་ཤས་གཞན་སོའི་སྒོ་ནས་དེ་འཛིན་གྱི་ག་ས་བློ། ཆ་ཤས་གཞན་སོའི་སྒོ་ནས་དེ་འཛིན་གྱི་བློ་དེ་འདོད་རུང་ཆོས་རེད་པ། དེ་ཡིན་ན་བུམ་ནང་གི་ཆུ་ལྟ་བུ་དེ་ཡང་ཆ་ཤས་སོ་སོ་ནས་ཆ་ཤས་གཞན་སོའི་སྒོ་ནས་དེ་འཛིན་གྱི་བློ་དེ་འདོད་རུང་ཆོས་ཆགས་སྡང་ག་འདྲ་རེད། དེ། བུམ་པ་བུམ་ནང་གི་ཆུ་ཡིན་པ། ཆོས་རེད་མ་རེད།